རང་ཅག་ཁ་བ་གངས་ཅན་པ་ཡོངས་ཀྱི་མགོན་སྐྱབས་དང་དཔུང་གཉེན་དམ་པ། འཛམ་གླིང་ཞི་བདེའི་དེད་དཔོན། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་རིས་མེད་བསྟན་བདག་བླ་ཆེན་རྣམ་པ་ཡོངས་ལ་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བའི་སྒོ་ནས། བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་འདྲི་དང་སྦྲགས་ལྷག་དཀར་བཟང་ཞེས་ཞུ་རྒྱུ་ཡིན། ད་རིང་གི་ཐ་སྙད་ངོ་སྤྲོད་ལེ་ཚན་དེ་འགོ་འཛུགས་མ་ཞུས་གོང་ལ། བདུན་ཕྲག་སྔོན་མའི་ནང་ངོ་སྤྲོད་ཞུས་པའི་ཐ་སྙད་དེ་དག་རགས་ཙམ་བསྐྱར་བཤད་ཞུས་པ་ཡིན་ན། པིབ་ཧོལ། སོ་ཁུང་། ཕིའུ་ཅར་ཕི་ལིམ། སྒྲུང་གཏམ་གློག་བརྙན། སུའིང་ཌོར། ནང་མ་ཕྱི་སྒོ། པེ་ར་ཊུ་པར། སྡུག་སྦྱོང་དམག་མི། ཨི་ཌི་ཡམ། དཔེ་ཆོས། ཨའི་ཅརཊ། མིག་རྟགས་རྒྱང་སྦྱར། པི་རི་ཛེན་ཊེ་ཤན། སྤྱན་བསྟར། ད་རིང་སྐབས་སུ་བབས་པའི་ངོ་སྤྲོད་ཞུ་རྒྱུའི་ཐ་སྙད་དང་པོ་དེ། དི་ཝཱ་ལི། མཆོད་མེ་དུས་སྟོན། སྤྱི་ཟླ་10པའམ་11ནང་མཆོད་མེ་འབུལ་བའི་སྒོ་ནས་འབྱུང་འགྱུར་ལོ་དེ་བཀྲ་ཤིས་ལམ་ལྷོང་ཡོང་བའི་རེ་སྨོན་གྱིས་སྲུང་བརྩི་ཞུས་པའི་ཧིན་རྡུའི་དུས་སྟོན་ཆེ་གྲས་ཤིག། གཉིས་པ། ཨེ་མར་ཇེན་སི་ཨེག་ཛིཊ། ཛ་དྲག་ཐོན་སྒོ། མེ་སྐྱོན་ལྟ་བུ་ཛ་དྲག་བྱུང་སྐབས་སུ་འཕྲལ་མར་ཕྱིར་དོན་སའི་སྒོ། གསུམ་པ། ཌོ་མེས་ཊིག་ཕ་ལའིཊ། རྒྱལ་ནང་གནམ་གྲུ། འགྲེལ་བརྗོད་ཞུས་པ་ཡིན་ན། རྒྱལ་ཁབ་དེ་རང་ནང་དུ་སྤྱི་སྤྱོད་གནམ་གྲུའི་འཕུར་འབབ་བྱེད་པའི་ཚོང་ལས་ཀྱི་གནམ་གྲུའི་རྣམ་པ་ཞིག། བཞི་པ། ཨེག་ཛོསޓ་ཕེན། འབུད་འཁོར། ནང་སྦུག་གི་རླུང་ཕྱི་ལ་འབུད་པར་བྱེད་པའི་རླུང་འཁོར་ཞིག། ལྔ་བ། ཌའོ་རི། བག་རྫོང་། སྤྱི་ཚོགས་འགའ་ཞིག་ནང་བུ་མོའི་ཕ་མ་ནས་གཉེན་སྒྲིག་བྱེད་སའི་མག་པའམ། དེའི་ནང་མིར་ནོར་སྐལ་ཚུལ་དུ་སྤྲོད་དགོས་པའི་རྒྱུ་དངོས་སམ་དངུལ་འབབ། དྲུག་པ། ཨེགས་ཊེན་ཌེཌ་ཕེ་མི་ལི། མཉམ་འདུས་ཁྱིམ་ཚང་། འགྲེལ་བཤད་མདོར་ཙམ་ཞུས་ན། ཁང་ཁྱིམ་ཞིག་གི་ནང་དུ་ཕ་མ་བུ་ཕྲུག་གི་སྟེང་། སྤོ་བོ་རྨོ་མོ་དང་ཨ་ཞང་ཨ་ཁུ་ཨ་ནེ་ལྟ་བུ་གཉེན་ཚན་རིགས་མཉམ་དུ་གནས་པའི་ཁྱིམ་ཚང་གི་རིགས་ཤིག། ད་རིང་གི་ངོ་སྤྲོད་ཞུ་རྒྱུའི་ཐ་སྙད་མཐའ་མ་དེ། ཨེགས་ཊེན་ཤན་ཀོཌ། མཐུད་མའི་གློག་ཐག། གློག་སྐུད་རིང་དུ་བཏང་སྟེ་གློག་མཐུད་པར་བྱེད་པའི་ཏར་སྐུད་ཅིག། ད་རིང་གི་ཐ་སྙད་ངོ་སྤྲོད་ཞུ་རྒྱུ་འདི་ཙམ་ཡིན། རྣམ་པ་ཚོས་ནམ་ཞག་རྒྱུན་ལྡན་ནས་བོད་སྐད་གཙང་མ་སྐྱོན་རྒྱུའི་འབད་བརྩོན་གང་ཐུབ་གནང་རོགས་ཞུ་རྒྱུ་དང་། བདུན་རེའི་ངོ་སྤྲོད་ཞུ་བཞིན་པའི་ཐ་སྙད་རྣམས་ང་ཚོའི་ཡུ་ཊུབ་འཕྲིན་ལམ་གྱི་ཁ་བྱང་། Terminology Presentation། བོད་ཀྱི་ཐ་སྙད་ངོ་སྤྲོད་དང་། ངོ་དེབ་ཁ་བྱང་ཤེས་རིག་བསྟན་པའི་བརྡ་ཆད་ཅེས་པ་གཉིས་ཀྱི་ནང་དུ་རིམ་པས་འཇོག་བཞིན་ཡོད་པས། རྣམ་པ་ཚོས་ཁ་བྱང་དེ་གཉིས་ལ་མངགས་ཞུ་གནང་རྒྱུ་ཐུགས་མ་བསྙེལ་བ་གནང་རོགས། དེ་བཞིན་ད་བར་འདི་ག་ཤེས་རིག་ལས་ཁུངས་ནས་གཏན་འབེབས་ཟིན་པའི་ཐ་སྙད་རྣམས་ང་ཚོའི་དྲ་ཚིགས་ཁ་བྱང་། www.tipterminology.net དང་། བཀོལ་སྤྱོད་མཉེན་ཆས་ཀྱི་ཁ་བྱང་ཊིབ་ཊམ་ཞེས་པ་གཉིས་ཀྱི་ནང་དུ་གཟིགས་རྒྱུ་ཡོད་པས། ལྷན་རྒྱས་ཚོས་དྲ་ཚིགས་དེ་འཚོལ་བཤེར་དང་མཉེན་ཆས་དེ་ཕབ་ལེན་གནང་སྟེ་གཟིགས་གནང་ཡོང་བ་ཞུ། ལེ་ཚན་དེ་རྒྱ་ཁྱབ་འགྲོ་བའི་ཆེད་དུ་སྐུ་ཉིད་ནས་གཟིགས་གྲུབ་པའི་རྗེས་སུ་རང་གི་བཟའ་མི་བུ་ཕྲུག་དང་གཉེན་ཉེ་ཚན། གྲོགས་པོ་གྲོགས་མོ་སོགས་ལ་བརྒྱུད་སྐུར་གང་མང་གནང་རོགས། ཐུགས་རྗེ་ཆེ། ང་ཚོ་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་། རྣམ་པ་ལྷན་རྒྱས་སྐུ་གཟུགས་ལ་ཐུགས་ཅག་གནང་དགོས།